འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། སོང་དེ་ནས་ཡང་ང་ཚོ། འོ་ད་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་ཞལ་ནས་གསུངས་པའི་ཕུང་པོ་གསུམ་པའི་མདོ་ཞེས་བྱ་བ་འདི་ལ། འོ་འཆད་ཉན་འཆད་གཞུང་ཞེས་པའི་སྐབས་རེད་བ། ད་དེ་ལ་ཡང་འགྲེལ་བཤད་ཀྱི་འགྲེལ་བ་རྒྱ་བོད་ཀྱི་མཁས་པ་མང་པོ་ཅིག་གི་འགྲེལ་བ་དཔེ་མ་སྲིད་མང་པོ་ཅིག་འདི་ལ་ཡོད་པའི་ནང་ནས་ཡང་ད་འགྲེལ་བཤད་ཀུན་གྱི་རྒྱལ་པོ། འོ་ད་ཚད་མར་གྱུར་པའི་སྐྱེས་བུ། རྒྱལ་བའི་དགོངས་པ་རང་རྟོགས་ཀྱིས་བཀྲལ་ནུས་པའི་སྐྱེས་བུ་བསམ་ནས་འཛམ་གླིང་གཟིགས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ནང་གི་ཡ་གྱལ་རྩ་བའི་ནང་གི་གཙོ་བོ་ལྟ་བུ། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་ས་གཞི་འོ་ཀྱི་འགྲེལ་བ་འོ་ད་དེའི་ཐོག་ནས་མར་ང་ཚོ་འགྲོ་གི་ཡོད་རེད། འོ་ད་དེ་འགྲོ་བ་ཞེས་པ་ལ་ཡང་ད་ཅི་རྒྱ་མཚམས་སྦྱོར་གྱི་སྒོ་ནས་འཆད་འགྲོ་གི་རེད། བོད་ས་བཅད་ཀྱི་སྒོ་ནས་འཆད་འགྲོ་གི་རེད་ཟེར་བ་ནང་བཞིན་ཞིག་ད་བོད་ཀྱི་འཆད་སྲོལ་ལྟར་དུ་བཤད་ན་རྩ་བའི་ས་བཅད་ཀྱི་སྒོ་ནས་མར་ད་ཤེས་བྱ་འདྲ་བག་ཆགས་འདྲ་ཟེར་དགོས་ན་ཅིག་གོ་བདེ་བ་འདྲ་ཅིག་ཡོད་ར། བོད་ཀྱི་འཆད་ལུགས་ལྟར་དུ་བཤད་ན་དེ་རྩ་བའི་ས་བཅད་ཀྱི་དབང་དུ་གཏོང་དགོས་པ་ན་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་དེ་བར་དུ་དགེ་བ་གཞུང་དོན་དེ་རེད་བསྡད་ཡོད་རེད། གཞུང་དོན་དེ་ལ་ཡང་ད། བཤད་བྱའི་ཡན་ལག་བཤད་པ་དང་བཤད་བྱ་གཞུང་དངོས་བཤད་པ་རྣམ་པ་གཉིས་ཤིག་འདུག་གཞུང་དངོས་བཤད་པ་འདྲ་ཅིག་རེད། གཞུང་དངོས་དོན་ངོ་མ་བཤད་ཡོང་རྒྱུ་ཅིག་དེ་ལ་ད་ཕུང་པོ་གསུམ་ཟེར་རྒྱུ་དེ་མདོར་ན་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཡན་ལག་གསུམ། ཕྱག་འཚལ་བའི་ཡན་ལག་དང་སྡིག་པ་བཤགས་པའི་ཡན་ལག་དང་། དེ་ནི་བསྔོ་བའི་ཡན་ལག་ཟེར་ནས་ད་ཡན་ལག་རྣམ་པ་གསུམ་པོ་དེ་ལ་ད་ཕུང་པོ་གསུམ་ཟེར་འདུག་ཅིག་དེ་རེད། དེ་ཕུང་པོ་གསུམ་དེ་ཉམས་སུ་ལེན་པའི་སྟོབས་ཀྱི་སྒོ་ནས་དེ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གདུལ་བྱ་གཙོ་བོ་བྱེད་དགོས་པའི་གདུལ་བྱ་སེམས་ཅན་སུ་འདྲ་ཡིན་ན་དེ་དག་ཐམས་ཅད་ཀྱི་རྒྱུད་ཀྱི་ལྟུང་བ་དེ་རྩ་བ་དང་ཡན་ལག་གི་ལྟུང་བ་ཐམས་ཅད་ཕར་དག་པར་བྱེད་པའི་ཐབས་ཀྱིས། དག་པར་བྱེད་པའི་གི་ཚུལ་འདྲ་བོ་དེ་ཕུང་པོ་གསུམ་པོ་འདི་ལ་བརྟེན་ནས་དེ་ནས་ཉམས་སུ་ལེན་པ་ལ་བརྟེན་ནས་དེ་ནས་དག་པར་བྱེད་དགོས་ཀྱི་གཅིག་གི་དོན་དག་འོ་དེ་རེད། ད་དེ་ཕུང་པོ་གསུམ་ཡོད་པའི་ནང་ནས་ད་ཕུང་པོ་དང་པོ་ང་ཚོ་ད་ལྟ་སྐབས་སུ་བབ་པ་གང་ལ་སླེབས་བསྡད་རེད་ཟེར་ན་ཕུང་པོ་དང་པོ་ཕྱག་འཚལ་བའི་གི་ཕུང་པོ་ཟེར་རྒྱུ་དང་ཕྱག་འཚལ་བའི་ཡན་ལག་ཉམས་སུ་ལེན་ཟེར་རྒྱུ་གཅིག་དེ་རེད། ད་འདི་ཚོ་ཐམས་ཅད་ཕྱི་དགེ་བ་བྱས་པ་ཐམས་ཅད་དེ་སྡིག་པ་སྦྱོང་བའི་གི་ཆེད་དུ་ལ་རེད། རེད་དེ་ཡིན་ན་སྡིག་པ་སྦྱོང་བྱེད་ཀྱི་གཉེན་པོ་དུ་འགྱུར་དུ་མི་འགྱུར་ཟེར་བ་དེ། དེ་ནས་ཡང་དེ་ལ་ཆ་རྐྱེན་མང་པོ་ཅིག་ཡོད་བསྡད་པ་ཅིག་དེ་རེད། སྤྱིར་སྡིག་པ་དང་སྒྲིབ་པ་མཐའ་དག་སྦྱོང་བ་བྱེད་པའི་གི་གཉེན་པོ་ཨང་དང་པོ་མཆོག་ཏུ་གྱུར་པ་དེ་ཟག་པ་མེད་པའི་གི་ཡེ་ཤེས་ཟེར་རྒྱུ་འདུག་རྒྱུ་ཅན་ཏེ། ད་མཁྱེན་པའི་ཡེ་ཤེས་ཟག་པ་མེད་པའི་གི་དངོས་གཉེན་བར་ཆད་མེད་ལམ་ཟེར་འདུག་རྒྱུ་ཅན། མཐོང་ལམ་གྱི་མཐོང་སྤང་སྤོང་བྱེད་ཀྱི་དངོས་གཉེན་བར་ཆད་མེད་ལམ་མཐོང་ལམ། སྒོམ་སྤང་སྤོང་བྱེད་གྱུར་པའི་གི་དེ་ནས་གཉེན་པོ་དངོས་གཉེན་བར་ཆད་མེད་ལམ་གྱི་སྒོམ་ལམ་ཟེར། སྒོམ་ལམ་ས་10་པོ་དེ་ལ་ཡང་རིམ་པ་བཞིན་དུ་ས་10་མི་མཐུན་ཕྱོགས་རྣམས་ནི་གཉེན་པོ་དག་ནི་ས་ཡིན་ནོ་སོགས་རྒྱལ་སྲས་བྱམས་པ་མགོན་པོས་གསུངས་པ་ནང་བཞིན་དེ། སྒོམ་ལམ་ས་9་ཡོད་རེད། ས་9་པོ་མི་མཐུན་ཕྱོགས་ཐམས་ཅད་སྤོང་བར་བྱེད་པའི་གི་སྒོམ་སྤང་སྤོང་བྱེད་ཀྱི་དངོས་གཉེན་བར་ཆད་མེད་ལམ་དུ་སྒོམ་ལམ་དེ་ལ་རྣམ་པ་དེ་ནི་མི་འདྲ་བ་དགུ་ཟེར་འདུག་ཅིག་ད་དེ་ཚོ་ཐམས་ཅད་སྤོང་བྱེད་གྱུར་པའི་གཉེན་པོ་ཨང་དང་པོ་དེ་རེད། ད་དེ་སྒོམ་པ་ལ་བརྟེན་ནས་རབ་ཏུ་བྱུང་དགོས་པའི་གི་རྟོག་བྲལ་དྲི་མེད་ཀྱི་ཤེས་པ་ཟེར་འདུག་ཅིག་དེ་རེད། ད་དེ་ཐོབ་པར་བྱེད་པ་ལ་ད་དེ་ཐོབ་བསྡད་པའི་གི་གང་ཟག་ཅིག་ལ་འཕགས་པའི་གང་ཟག་ཡིན་དགོས་རེད། འཕགས་པའི་གང་ཟག་དེ་ལ་བཤད་དགོས་པ་ཡིན་ན་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཉན་རང་འཕགས་པ་ཟེར་འདུག་ཅིག་འཕགས་པ་གསུམ་གྱི་ནང་ལ་དེ་བསྡུ་འགྲོ་རྒྱུ་ཅིག་དེ་རེད། ད་དེ་ལྟ་བུའི་གི་འཕགས་པའི་གི་གོ་འཕང་ཐོབ་ཚར་ནས་བཟུང་སྟེ་ཐར་པ་ཐོབ་ཚར་མཁན་ཤ་སྟག་རེད་མ་གཏོགས། ད་རུང་ཁམས་གསུམ་འཁོར་བའི་ནང་ལ་ལས་དང་ཉོན་མོངས་ཀྱི་སྟོབས་ཀྱི་སྒོ་ནས་འཆིང་དགོས་པ་ཅིག་དེ་འདྲ་རྩ་ནས་ཡོད་ནི་མ་རེད། ད་ལས་དང་ཉོན་མོངས་ཀྱི་འཆིང་བ་ཀུན་ལྡན་པའི་སྟོབས་ཀྱི་སྒོ་ནས་ད་རུང་ཁམས་གསུམ་འཁོར་བའི་ནང་ལ་ནུབ་བསྡད་ཡོད་པ་འཆིང་བསྡད་ཡོད་པ་དེ་ལ་མ་ཟད་པའི་ད་ང་རང་ཚོ་ལྟ་བུ་འདྲ་ཅིག་གིས་བསམ་བློ་གཏོང་དགོས་པ་ཡིན་ན་ནི། ད་དེ་འདྲ་བོ་ཅིག་གིས་དངོས་གཉེན་བར་ཆད་མེད་ལམ་གྱི་ཟག་མེད་ཀྱི་མཁྱེན་པ་དེ་ནམ་ཞིག་ལ་རང་རྒྱུད་མངོན་དུ་བྱེད་རྒྱུ་ཡོད་པ་ཤོག་བསམ་པའི་སྨོན་ལམ་དེ་ཡོང་རྒྱུ་ཡོད་པའི་གི་རེ་བ་བརྒྱབ། ད་རེ་བ་སྨོན་ལམ་གཉིས་ཀྱི་རྒྱུ་གཞུང་འདུག་ཅིག་དེ་འདྲ་ཅིག་རེད་མ་གཏོགས་ད་ལྟ་ཁ་ཐུག་ཁ་ཐུག་ལམ་སང་ལམ་སང་གི་ཅིག་དེ་བར་ཆད་མེད་ལམ་དེ་དངོས་སུ་དེ་ལག་ལེན་བསྟར་བའི་སྟོབས་ཀྱི་སྒོ་ནས་མི་མཐུན་ཕྱོགས་ཀྱི་སྡིག་པ་དང་སྒྲིབ་པ་སྦྱོང་གི་ཟེར་ན་ཧ་ཅང་གི་དཀའ་མོ་ཅིག་རེད་བ། དཀའ་མོ་ཅིག་རེད། དེ་ད་རྩ་ནས་བྱུང་རྒྱུ་མེད་པ་འདྲ་པོ་དེ་འདྲ་མ་རེད། ད་བྱུང་རྒྱུ་ཡོད་པ་100%་འདི་དེ་ལ་རེ་བ་སྨོན་ལམ་རྒྱག་དགོས་རྒྱུ་ཅིག་དེ་རེད། ད་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གང་ཟག་ཅིག་གི་རྒྱུད་ལ་ཡོད་དགོས་པའི་གི་ད་སྡིག་པ་དང་སྒྲིབ་པ་རྣམ་པ་གཉིས་སུ་བསྡུས་ཤེས་པའི་ད་སྡིག་པ་ཟེར་ལྟུང་བ་དང་ཉེས་པ་དང་ཉེས་བྱས་དང་ལྟུང་བྱེད་འབའ་ཞིག་པ་ལ་སོགས་ད་དེ་དག་ཐམས་ཅད་ཉན་ཐོས་ཀྱི་མངོན་པ་དང་འདུལ་བ་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་བརྡ་ཐ་སྙད་ཁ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 ་བཟོ་རྒྱུ་ཡོད་རེད། ཐེག་པ་ཆེན་པོའི་གི་ཅིག་བསླབ་པ་དང་བསླབ་སྡོམ་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ཅིག་བརྡ་ཐ་སྙད་ལྟུང་བ་ཟེར་རྒྱུ་འདྲ་བོ་དང་ཁ་ཁ་བཟོ་རྒྱུ་ཡོད་རེད། འོ་དེ་རྩ་བ་དང་ཡན་ལག་གི་དམ་ཚིག་ཟེར་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་གསང་བ་སྔགས་ཀྱི་རིག་འཛིན་གྱི་གདམས་པ་ལ་བརྟེན་པའི་གི་སྟོབས་ཀྱི་སྒོ་ནས་ཡང་དེ་ནས་སྤང་བྱ་སྡིག་པ་སྦྱོང་རྒྱུ་མི་མཐུན་ཕྱོགས་དེ་སོགས་ཐམས་ཅད་ལ་ཡང་མིང་མི་འདྲ་བ་སོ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 ་བཏགས་རྒྱུ་ཡོད་རེད། ཨེ་རེད། ད་དེ་དག་ཐམས་ཅད་ཐེག་པ་སོ་སོའི་གི་བཤད་ལུགས་ཀྱི་བཤད་སྲོལ་འདྲ་པོ་ཅན་གྱི་རེད། ཡུལ་སྐད་སོ་སོ་ལ་སྐད་རིགས་མི་འདྲ་བ་ཡོད་ས་ནང་གི་རྒྱལ་ཁབ་མི་འདྲ་བ་ལ་སྐད་རིགས་མི་འདྲ་བ་ཡོད་པ་དེ་ནང་གི་ཅན་གྱི་ཐེག་པ་མི་འདྲ་བ་དང་ཐབས་མི་འདྲ་བ་གི་ ཚུལ་དེ་དག་ཐམས་ཅད་ལ་ཡང་སྦྱང་བྱ་སྡིག་པ་ཡིན་ན་མིང་མི་འདྲ་བ་སོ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 ་བཤད་འདུག་རྒྱུ་ཅིག་དེ་རེད། ད་སྡིག་པ་དང་སྒྲིབ་པ་གནས་ཀྱི་སྡེ་ཞེས་པའི་གི་ད་སྒྲིབ་པ་ཡིན་ནས་བཟུང་དེ་ལ་ད་མཐོང་སྤང་དང་སྒོམ་སྤང་གང་རུང་ཡིན་པས་ཁྱབ། མཐོང་སྤང་དང་སྒོམ་སྤང་གང་རུང་སྤངས་པ་ཞེས་པ་ལ་སྤང་བྱར་གྱུར་པའི་གི་དངོས་གཉེན་བར་ཆད་མེད་ལམ་པའི་གི་དེ་ནི་ཟག་མེད་ཡེ་ཤེས་བསྟེན་དགོས་པས་ཁྱབ་ཟེར་རྒྱུ། འོ་ད་དེ་ཞེས་ཀྱི་མདོ་རྒྱུད་སྤྱི་གི་གོ་བ་ཅིག་གི་རེད། ད་སྡིག་པ་དང་སྒྲིབ་པ་རྣམ་པ་གཉིས་ཀྱི་སྡེ་ཞེས་པའི་གི་སྡིག་པ་སྦྱོང་བ་ཟེར་རྒྱུ་དེ་ཡིན་ན་ནི་དེ་ནི་མཐོང་སྤང་ཡིན་པས་མ་ཁྱབ། སྒོམ་སྤང་ཡིན་པས་མ་ཁྱབ། ད་དེ་སོགས་ཐམས་ཅད་སྡིག་པ་ཟེར་རྒྱུ་ཅན་དེ། དེ་སྦྱོང་རྒྱུ་མང་པོ་ཅིག་ལས་ཆོས་དགེ་བ་ཟག་བཅས་དགེ་བ་བྱས་པའི་སྟོབས་ཀྱི་སྒོ་ནས་ཡང་དེ་ནི་སྡིག་པ་མང་པོ་ཅིག་སྤོང་འགྲོ་རྒྱུ་ཡོད་པ་ཡོད་པ་དེ་སོགས་ཐམས་ཅད་ཡང་དེ་ནི་གཞུང་སྤྱི་གི་གོ་བ་དང་བྱེ་བྲག་གི་ད་དེ་སོགས་ཐམས་ཅད་ལ་ལྟ་ས་དང་ཆ་མཐའ་དཔྱད་དེ་རྒྱ་བོད་ཀྱི་མཁས་གྲུབ་མང་པོ་ཅིག་གི་གཞུང་གི་རྣམ་གཞག་གི་ནང་ལོགས་ནས། དབུ་མའི་གི་བཀའ་ཡིན་ན་འདྲ། ཤེར་ཕྱིན་བཀའ་ཡིན་ན་འདྲ། མངོན་པའི་གི་བཀའ་ཡིན་ན་འདྲ། དེ་སོགས་ཐམས་ཅད་ནང་ལ་མང་པོ་ཅིག་ཆ་མཐའ་དཔྱད་ནས་བཤད་ཡོད་རེད། དེ་སོགས་ཐམས་ཅད་མདོ་སྔགས་སྤྱི་གི་སྐད་ཆ་ཅིག་རེད་མ་གཏོགས་ཐུན་མོང་མི་བཞག་ཅིག་འདྲ་བོ་ཅི་མ་རེད་རེད། དེ་ད་ང་རང་ཚོ་ལྟ་བུ་ཅིག་མདོ་བསྡུ་མདོ་བསྡུས་པ་ན། ཀྱི་སྡིག་པ་དང་སྒྲིབ་པ་གཉིས་སྡེ་ཞེས་པའི་གི་ད་སྒྲིབ་པ་སྤོང་བ་ཞེས་པ་ལ། དེ་ནས་དངོས་གཉེན་བར་ཆད་མེད་ལམ་མཐོང་ལམ་གྱི་ཡེ་ཤེས་དང་སྒོམ་ལམ་གྱི་ཡེ་ཤེས་ལ་སོགས་པ་གང་རུང་ཅིག་མངོན་དུ་བྱེད་དགོས་རྒྱུ་མ་གཏོགས་དེ་སྤོང་ཐུབ་ཀྱི་མེད་ཟེར་རྒྱུ་འདྲ་བོ་དེ་རེད། དེ་ད་སྡིག་པ་སྒྲིབ་པ་གཉིས་ཀྱི་སྡེ་ཞེས་པའི་གི་མཐོང་སྤང་སྒོམ་སྤང་གང་ཡང་མེད་པའི་གི་སྡིག་པ་རྣམ་པ་སྣ་ཚོགས་སྤོང་རྒྱུ་ཡོད་དོ། དེ་སྤོང་བ་ཞེས་པའི་གཉེན་པོ་དང་ད་སྡིག་སྒྲིབ་གཅོད་པའི་གཉེན་པོ་ཟེར་གྱི་དེ་སོ་སོ་སྐྱེ་བོ་ཐམས་ཅད་ད་ག་འདྲ་ཞིག་ནས་བྱེད་དགོས་ཀྱི་ཟེར་ན། འོ་ན་ཡོད་ན་དེས་ཆོག་ཅིང་། མེད་ན་ད་སྡིག་པ་སྦྱོང་བ་ལ་ཐབས་ཆག་པ་གྱུར་པར་གི་ད་དངོས་གཉེན་ག་རེ་ཟེར་གི་རེད། སྟོབས་བཞི་རྣམ་པ་བཞི་དེ་ཚང་དགོས་ཀྱི་རེད་ཟེར་ན། གཉེན་པོ་སྟོབས་བཞི་ཟེར་འདུག་རྒྱུ་ཅན་དེ་རེད། ད་དེ་ཚང་ཚུལ་དེ་ཧ་ལས་པའི་གལ་ཆེན་པོ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་ཁ་སང་གོང་ན་ཡང་མ་ནི་འདན་འདན་ཞིག་ཁྱེད་རྣམ་པ་རྣམས་ཞུ་གི་རྟེན་གྱི་སྟོབས་ཟེར་རྒྱུ་འདྲ་པོ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་དེ་ལ་རྟེན་གྱི་སྟོབས། འོ་དེ་ནས་འགྱོད་པ་སུན་འབྱིན་པའི་སྟོབས་ཟེར་དུས་ཀྱི་སྡིག་པ་སྔོན་ཆད་སྡིག་པ་དེ་དག་ཐམས་ཅད་ལ་དེ་ནས་ཅིག་དུག་ཟས་ཞིམ་པོ་ཅིག་ཁོང་ལ་ཟ་ཚར་ནས། འོ་ད་ཟས་རྒྱབ་མ་ཟ་ཤི་མ་ཟ་བའི་སྔ་རོལ་ན་དེ་དུག་ཟས་ཁོང་དུ་འགྲོ་ཚར་བའི་གི་མི་དེ་ལ་འགྱོད་པ་ཅི་འདྲ་སྐྱེ་གི་རེད། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་པ་ནང་གི་འགྱོད་པ་མེད་ན་བཤགས་པས་མི་དག་གསུངས་པ་ལྟ་བུ་དེ་འདྲ་ཡིན་དུས། དེ་སྡིག་པ་དེ་ལ་འགྱོད་པ་ཚད་ལྡན་ཅིག་ཡོད་ན་སྡིག་པ་དེ་སྦྱོང་བ་ལ་ལས་སླ་པོ་ཅིག་གི་སྒོ་ནས་དག་ཐུབ་ཀྱི་ཡོད་རེད། སྦྱོང་ཐུབ་ཀྱི་ཡོད་རེད། སྦྱོང་བྱེད་ཀྱི་ཐབས་དེ་སྡིག་པ་ཡོད་ཀྱི་ཡོད་རེད། དེ་སྡིག་པ་དེ་ལ་འགྱོད་པ་གཏན་ནས་མེད་ཕྱིན་ཆད་ནས་བཟུང་དེ་ལ་དེ་ནས་ད་དེ་ལ་དངོས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དགེ་བ་ཅི་ལྟ་བུ་སྒྲུབ་བསྡད་ཀྱི་ཡོད་ཟེར་ན་ཡང་དེ་སྡིག་སྒྲིབ་དེ་སྦྱོང་བ་བྱེད་པའི་གི་གཉེན་པོ་ལ་རྩ་ནས་འགྱུར་ཐུབ་ཀྱི་མ་རེད་ཟེར་རྒྱུ་འདྲ་བོ་འོ་དེ་རེད། དེ་ཕྱིན་ཆད་ནས་དག་པར་བྱེད་པའི་གི་ཐབས་ལ་ད་སུ་ག་རེ་ཟེར་སུ་སྡོམ་པ་ལེན་པའི་སྟོབས་ཟེར་རྒྱུ་འདྲ་བོ་དང་ཕྱིན་ཆད་མི་བྱ་བའི་གི་དམ་བཅའ། ད་ཕྱིན་ཆད་སྡོམ་པ་མེད་ན་མི་དག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་དགོས་ཀྱི་རེད་གསུངས། རབ་ཏུ་བྱུང་ན་ད་དེ་ཐེག་པ་གསུམ་གྱི་སྡོམ་པ་རྣམ་པ་གསུམ་ག་རྒྱུད་ལ་ལེན་རྒྱུ་འདྲ་བོ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་བསླབ་པ། གསང་བ་སྔགས་རིག་འཛིན་སྔགས་ཀྱི་དམ་ཚིག་གི་སྡོམ་པ་དང་སྡོམ་པ་གསུམ་ག་རྒྱུད་དུ་ཉམས་སུ་ལེན་པ་ཅན་གྱི་སྒོ་ནས་དེ་ཚོགས་བསགས་སྒྲིབ་སྦྱོང་དེ་བྱས་ན་སྡིག་པ་ཇི་ལྟར་ཆེ་ན་ཡང་ད་དེ་དག་ཐམས་ཅད་སྦྱོང་བ་བྱེད་པ་ལ་དཀའ་ངལ་འདྲ་རྩ་ནས་མེད་མཁན་འདྲ་པོ་ཅིག་ཐབས་ཡོད་རེད། ཐུགས་རྗེ་ཡོད་རེད། ཐབས་ཤེས་ནུས་པ་ཅི་འདྲ་བྱས་ན་ཡོད་འདུག་རེད། དེ་སྡིག་པ་སྦྱོང་བྱེད་ཐབས་ཤེས་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཐམས་ཅད་ཀྱི་སྦྱོང་བྱེད་ཀྱི་རིམ་པ་དང་ཐབས་དང་ཐིགས་པ་མི་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཡོད་པ་ཅིག་རེད། དེ་ནང་དེ་བེད་སྤྱོད་ལོངས་སྤྱོད་ཚད་དང་ལྡན་པ་ཅིག་བྱས་ན་སྡུག་སྡིག་པ་ལ་སྐྲག་མི་དགོས་པ་ཅིག་སྡུག་སྡིག་ཅི་ལྟར་ཆེ་ཀྱང་སྦྱོང་ཐུབ་པ་ཅན་གྱི་བརྒྱ་ཆ་100་རེད། ཁ་ལ་དོན་དུ་འཇོག་རྒྱུ་ཡོད་པ་ཅན་གྱི་རེད། ད་དེའི་སྟེང་དུ་ལ་ད་དེ་གའི་སྟོབས་རྣམ་པ་གསུམ་པོ་སྔོན་དུ་འགྲོ་བའི་སྟོབས་ཀྱི་སྒོ་ནས་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་ད་ལུས་ཀྱི་དགེ་བ་རྣམ་པ་གསུམ། ངག་གི་རྣམ་པ་བཞི། གང་ཡང་ཡིད་བྱེད་རྣམ་གསུམ་པོ་གསུམ་དུ་མི་དགེ་བཅུ་པོ་སྤོང་ཅི་ཐུབ་བྱེད། དགེ་བ་བཅུ་པོ་དེ་སྒྲུབ་ཅི་ཐུབ་བྱས་བསྡད་ན་དེ་བྱས་ཚད་ཐམས་ཅད་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་དུ་འགྱུར་འགྲོ་གི་རེད་བསམ་ནས། ད་མདོ་རེད་རྒྱུད་སྡེ་རེད་ཐམས་ཅད་ཚང་མའི་ནང་ནས་མདོ་བསྟན་བཅོས་ཐམས་ཅད་ནང་དུ་རྒྱལ་བའི་བཀའ་རེད། བླ་མའི་ལུང་རེད། ཐམས་ཅད་ནང་བྱུང་འདུག་རྒྱུ་ཅན་གྱི་དོན་དག་དེ་རེད། དེ་ངའི་ནང་ཁ་ལག་ལེན་དུ་བསྟར་དགོས་རྒྱུ་ཅན་གྱི་གལ་ཆེ་ཤོས་འདྲ་པོ་དེ་རེད། ད་དེ་འདྲའི་གི་གཉེན་པོ་སྟོབས་བཞི་པོ་དེ་ཚང་གི་མེད་པའི་ཐོག་གི་སྒོ་ནས་ཕྱི་དགེ་བ་སྒྲུབ་པ་ཞེས་པ་ལ་ནང་པ་སངས་རྒྱས་པ་ཡིན་པའི་ཁྱབ་པ་གང་ཡང་ཡོད་ནི་མ་རེད། ཕྱི་རོལ་མུ་སྟེགས་པ་ཡིན་ནའང་ཀྱི་ལུས་ཀྱི་སྒོ་ནས་དགེ་བ་ཏོག་ཙམ་ཏོག་ཙམ་བཟོ་ཆོག་གི་རེད། ངག་གི་སྒོ་ནས་དགེ་བ་བཟོ་གི་རེད། ཡར་མཆོད་པ་མར་སྦྱིན་རྒྱུ་ལ་སོགས་པ་ཕན་ཐོགས་པའི་དགེ་བ། ཁ་ཕན་ཚིག་ཕན་བཏགས་རྒྱུ་ཚུན་ཆོད་ནས་བཟུང་སྟེ་སེམས་ཀྱི་ཀུན་སློང་ལ་ཡང་བསམ་བློ་བཏང་ནས་ཐར་པ་བྱང་ཆུབ་ཀྱི་དམིགས་ཡུལ་བྱས་ནས་ཀྱི་བྱང་ཆུབ་སེམས་ཀྱི་ཀུན་སློང་སེམས་དེ་འདྲ་དུ་ཕྱི་རོལ་མུ་སྟེགས་པ་སུ་ལ་ཅི་ཡོད་མ་དེ་སྤྱིར་བཏང་ཕན་སེམས་ཀྱི་ཀུན་ནས་བསླངས་ནས་ཀྱི་དགའ་ས་བཟང་རྒྱུ་སུ་འདྲ་ཡིན་ནའང་ལྷ་ཀླུ་གཉན་གསུམ་ལ་སོགས་པ་ཐམས་ཅད་ལྷ་འདྲེ་མི་གསུམ་སུ་འདྲ་ཡིན་ནའང་ཐམས་ཅད་དགའ་ས་ལ་ཅིག་ཕན་བཏགས་རྒྱུ་འདྲ་པོ་དང་གནོད་ས་ལ་གནོད་བྱེད་རྒྱུ་ཐམས་ཅད་དེ་རང་བཞིན་གྱིས་འོང་གི་ཡོད་པ་ཡིན་དུས། དེ་དག་ཐམས་ཅད་རང་གི་སྒོ་ནས་སྤྱིར་བཏང་གི་དགེ་བའི་གི་དགེ་བ་སྤྱོད་དེ་ཕྱི་རོལ་མུ་སྟེགས་པ་ལ་དགེ་བ་སྒྲུབ་རྒྱུ་ཡོད་རེད། སྡིག་པ་བཟོ་རྒྱུ་དེ་བས་ཀྱང་ལོས་ཡོད་དེ་རེད། དགེ་བ་བྱས་ན་ནང་པ་སངས་རྒྱས་པའི་དགེ་བ་ཡིན་པས་ཁྱབ་པ་འདྲ་གང་ཡང་ཡོད་ནི་མ་རེད། དེ་ད་དེ་དགེ་བ་བྱས་དགོས་པ་དེ་ཚེ་དེ་ནི་ཡ། ད་མདོར་ན་ཅིག་འཁོར་གསུམ་འཁོར་བའི་ནང་གི་བདེ་འབྲས་ཐོབ་པར་བྱེད་པ་ལྷ་དང་མི་ལྷ་མ་ཡིན་གསུམ་དེ་མཐོ་རིས་གསུམ་གྱི་བདེ་བ་ཚུར་ཐོབ་པར་བྱེད་པའི་ས་བོན་གཏད་རྒྱུ་དེ་ཙམ་ནི་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕྱི་རོལ་མུ་སྟེགས་པ་མང་ཆེ་ཤོས་ཅིག་ད་ཧིན་དུ་གི་ཆོས་ལུགས་འཛིན་པ་ཡིན་ན་འདྲ། ཡེ་ཤུ་པ་ཡིན་ན་འདྲ། ཁ་ཆེ་པ་ཡིན་ན་འདྲ། ཐམས་ཅད་ཚང་མ་གི་དམིགས་ཡུལ་བཟུང་ས་དེ་ཅིག་གི་ཚེ་ཕྱི་མ་དེ་ན་ལྷ་ཡུལ་ལ་ཡར་སྐྱེ་དགོས་ཀྱི་རེད་ཟེར་ནས་ལྷ་ཡི་ལུས་རྟེན་ཐོབ་པར་བྱེད་པའི་ཆེད་དུ་ལ་དེ་ཡང་དགེ་བ་ཚུར་སྒྲུབ། སྡིག་པ་ཡོད་རེད་ཟེར་ནས་ཕར་སྤོང་། དེ་འདྲའི་དགེ་སྒྲུབ་སྡིག་སྤོང་དེ་ནང་པ་སངས་རྒྱས་པའི་གི་ཕྲ་ཞིང་ཞིབ་པ་འདྲ་ཁོང་ཚོ་ལ་རྩ་བ་ཉིད་ནས་ཤོག་གུ་ཙམ་དུ་མ་གཏོགས་ཡོད་ནི་མ་རེད་དེ། མིང་ཙམ་གྱི་སྒོ་ནས་ནི་དགེ་བ་སྒྲུབ་གི་རེད། སྡིག་པ་སྤོང་གི་རེད། དགེ་སྒྲུབ་སྡིག་སྤོང་བྱས་ཚད་ཀྱི་དམིགས་ཡུལ་དེ་ལྷ་ལ་ཡར་སྐྱེ་མཛད་དོ། དེ་འདྲའི་ཕྱིན་ཆད་མཐོ་རིས་ཀྱི་བདེ་བ་ཅིག་ལ་བསམ་མནོ་གཏོང་འདུག་གི་ཡོད་པ་ལྟ་བུར་ཐོབ་ཐུབ་ཀྱི་ཡོད་རེད། ད་མཐོ་རིས་ལྷ་ལ་སོགས་པ་དང་དེ་འདྲའི་སྐྱེ་བ་བྱེད་པ་ལ་དགེ་བའི་ས་བོན་བཏབ། ངན་སོང་གསུམ་དུ་བར་དུ་ད་ངན་སོང་གསུམ་དུ་ཚང་མ་དང་ཁས་ལེན་གྱི་མ་རེད་གོ། ཡང་ཕྱི་རོལ་མུ་སྟེགས་པའི་ལྟ་བ་ཁ་ཤས་མང་ཆེ་ས་ཐམས་ཅད་ད་དམྱལ་བ་ཁས་ལེན་འདུག་གི་ཡོད་རེད། ད་བཤད་སྲོལ་ལྟར་དུ་བྱས་ན་ལོ་རབས་70་80་100་ཁོ་རང་གི་ཡན་ཆོད་ནས་ནི་ངན་སོང་གསུམ་ག་དམྱལ་བ་ཡང་དེ་བཤད་རྒྱུ་ཡོད་པ་དང་དམྱལ་བ་འགྲོ་རྒྱུ་ཡོད་པ་ཁོང་ཚོས་ཁས་ལེན་ཤེས་གི་མ་རེད་ཟེར། ད་དེ་རིང་ཁ་སང་རིམ་གྱིས་རིམ་གྱིས་རིམ་གྱིས་འགྱུར་བ་ངང་ངམ་ཤུགས་ཀྱིས་འགྱུར་བ་འདྲ་འགྲོ། སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་དགོས་ཀྱི་ཡོད་ན་འདྲ། དུས་རབས་ཀྱི་འགྱུར་བ་ཟེར་དགོས་ཀྱི་ཡོད་ན་འདྲ། ཅིག་རླབས་ཆེན་པོ་ཅིག་རེད། ཨེ་མི་འགལ་དུས་རང་བཞིན་ངང་ངམ་ཤུགས་ཀྱིས་ཅིག་ལས་དང་བསོད་ནམས་དང་ཅིག་ཁ་འདྲ་ཅིག་བཞོ་འགྲོ་དུས་ནི། ད་དེ་རིང་ཁ་སང་ཕལ་ཆེ་ཤོས་ཕྱི་རོལ་མུ་སྟེགས་པ་ཟེར་ཁ་ཆེ་བ་ཡིན་ན་འདྲ། ཡེ་ཤུ་པ་ཡིན་ན་འདི་སོགས་ཐམས་ཅད་ཡིན་ན་ཡང་ཅིག་དམྱལ་བ་ཡོད་པ་ཧ་གོ་འདུག་རྒྱུ་ཅིག་དམྱལ་བ་ཟེར་མཁན་དེ་བ་ཅིག་སྡིག་པ་བྱས་པ་ལ་བརྟེན་ནས་བྱུང་རྒྱུ་ཡིན་པ་ཅན་གྱི་ཧ་གོ་འདུག་རྒྱུ་ཅིག་ཡིན་ན་ཡང་ལས་རྒྱུ་འབྲས་ཁས་ལེན་གྱི་མ་རེད་གོ། ཡང་སྡིག་པའི་གི་རྒྱུ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱུང་དགོས་པའི་རྒྱུ་འབྲས་ནང་པ་སངས་རྒྱས་བཤད་པ་དེ་མེད་ཟེར་གི་རེད་གོ། རྒྱུ་འབྲས་མེད་ཟེར་གི་རེད། དེ་ཡིན་ན་ཡང་སྡིག་པ་བྱས་ན་ཅི་གནོད་རེད་ཟེར་དུས་གང་ལ་དམྱལ་བ་སྐྱེ་གི་རེད་ཟེར་དེ་ཡང་ཧ་གོ་གི་ཡོད་རེད་ད། འོ་ད་དགེ་བ་བྱས་ན་ཅི་ཕན་ཐོགས་རེད་ཟེར་དུས་འོ་ལྷ་ཡུལ་ལ་སྐྱེ་བ་ཆེད་དུ་རེད་དེ་དགེ་བ་བྱེད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་ཟེར་གི་ཡོད་རེད་ཁོ་རང་ཚོ་ཞེས་པ་རེད། དེ་ཡིན་དུས་དེ་འདྲ་ལྟ་བུ་ཅན་གྱི་ནི་དེ་ནང་པ་སངས་རྒྱས་པ་ཡིན་ཀྱང་འདྲ་མིན་ཀྱང་འདྲ་དེ་ཅི་ངན་སོང་གསུམ་ནི་སྤོང་བྱེད་གྱུར་པའི་གི་སྤོང་བ་གི་ཆེད་དུ་ལ་ངན་སོང་གསུམ་གི་ས་བོན་མི་བཏབ་ལ་བཀག་འགོག་བྱེད་རྒྱུ་ལ་སོགས་པ། མཐོ་རིས་ལྷ་དང་མིའི་གོ་འཕང་དེ་སོགས་ཐམས་ཅད་ཀྱི་བདེ་འབྲས་ཚུར་ཐོབ་པ་དང་རྙེད་པ་བྱེད་པའི་ཆེད་དུ་ལ་དགེ་བའི་གི་ས་བོན་གཏད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ནི་ངང་ངམ་ཤུགས་ཀྱིས་ཡོང་གི་ཡོད་རེད། ཅིག་དགེ་བའི་ས་བོན་གཏད་ན་འབྲས་བུ་བདེ་བ་ཐོབ་རྒྱུ་ཁོ་ཆོས་ཉིད་ཀྱི་བདེན་པ་བསླུ་བ་མེད་པའི་ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་རེད། དེ་བསླུ་བ་མེད་པ་ཡིན་དུས་ཕྱི་ནང་སུ་གིས་བཏབ་ན་འབྲས་བུ་དེ་སྐྱེ་གི་ཡོད་རེད། འོ་དེ་ནང་བཞིན་བྱས་ནས་དེ་སྡིག་པའི་གི་ས་བོན་རླབས་ཆེན་གྱིས་བཏབ་དགོས་ན་འབྲས་བུ་རླབས་ཆེན་སྡུག་བསྔལ་གྱི་ངན་སོང་གསུམ་ལ་སོགས་པ་དེ་ཁས་ལེན་ཀྱང་འདྲ་མི་ལེན་ཀྱང་འདྲ་ཧ་གོ་ཀྱང་འདྲ་མ་གོ་ཀྱང་འདྲ་ཤེས་རྟོགས་བྱུང་ཀྱང་འདྲ་མ་བྱུང་ཀྱང་འདྲ་དེ་ཁོ་ངན་སོང་གི་སྡུག་བསྔལ་གྱི་འབྲས་བུ་དེ་སྐྱེ་རྒྱུ་ཡོད་པ་དེ་ཁོ་རྒྱུ་འབྲས་བདེན་པ་ཆོས་ཉིད་ཀྱི་བདེན་པ་བསླུ་བ་མེད་པའི་རྒྱུ་མཚན་དེ་རེད། དེ་འདྲའི་འདྲ་ཅིག་ཏུ་འགྲོ་གི་རེད་དེ། ཡིན་ན་ཡང་སྔར་བཞག་གི་སྡིག་པ་ཟེར་བའི་དེ་ནི་ངན་སོང་ལ་སྐྱེ་བྱེད་གྱུར་པའི་གི་རྒྱུ་གི་སྡུག་སྡིག་པའི་གི་ས་བོན་ནི་བཏབ་ཚར། འབྲས་བུ་དེ་ནི་སྐྱེ་མ་ཚར་བའི་བར་དུ་ན་ལ་དེ་བཏབ་ཟིན་པའི་གི་སྡིག་པ་དེ་ད་རྩ་མེད་གཙང་དག་བྱེད་རྒྱུ་འདྲ་ལ་སོགས་པ་འབྲས་བུ་འབྱིན་མི་བཅུག་ནས་ཕར་འཕྲོ་བརླག་གཏོང་བཞག་རྒྱུ་ཅིག་ལ་སྡིག་པ་སྦྱོང་སྡིག་པ་སྤོང་ཟེར་དེ་ཟེར་འདུག་གི་ཡོད་རེད་བ། དཔེར་ན་དམྱལ་བ་སྐྱེ་བྱེད་གྱུར་པའི་རྒྱུ་ས་བོན་སྡུག་སྡིག་པ་ཚབས་ཆེན་དེ་བྱས་ཚར་རྒྱུ་དམྱལ་བ་ལ་སྐྱེ་མ་ཚར་གོང་ནས་དེའི་ས་བོན་བཏབ་བཞག་རྒྱུ་དེ་ཕར་འཕྲོ་བརླག་འདྲ་པོ་བཏང་ནས་དེ་ལ་འགྱོད་པ་ཚད་ལྡན་གྱིས་སྐྱེས་ནས་དེ་ནས་དེ་འཕྲོ་བརླག་ཅིག་གཏོང་བཞག་དུས་དེ་ནས་འབྲས་བུ་དམྱལ་བ་སྐྱེ་མི་ཁོག་པ་འབྲས་བུ་དམྱལ་བ་ལ་སྐྱེ་བའི་གི་སྐྱེ་བ་ལ་ཡར་སྐྱོབ་ཐུབ་པ་སྐྱོབ་ཐུབ་པ་དེ་འདྲའི་ཅིག་ལ་ད་སྡིག་པ་དེ་སྦྱོང་ཟེར་དགོས་རེད། སྡིག་པ་དེ་སྤོང་ཟེར་མིང་བཏགས་ན་སྡིག་པ་སྤོང་ཟེར་ནའང་མིང་བཏགས་དེ་རེད། དོན་དུ་ལ་ཡང་ཅིག་སྡིག་པའི་ས་བོན་བཏབ་ཚར་རྒྱུ་ཅིག་དེ་འབྲས་བུ་སྐྱེ་མ་ཚར་དུས་སྐབས་དེ་ན་ཅི་མགྱོགས་གང་མགྱོགས་ཀྱི་ཐབས་ཤེས་བྱས་ནས་དེ་འབྲས་བུ་སྐྱེ་མ་བཅུག་ནས་སྐྱེ་རྒྱུ་མེད་མི་བྱས་ནས་དཔེ་འཕྲོ་བརླག་གཏོང་བཞག་རྒྱུ་དེ་གཅིག་པ་རེད། དེ་འདྲ་བྱས་ནས་འགྲོ་གི་ཡོད་རེད། དགེ་བ་ཅི་བྱས་ཚད་ཐམས་ཅད་དེ་འདྲ་འགྲོ་གི་ཡོད་རེད། སྡིག་པ་བྱས་ཚད་ཐམས་ཅད་ཁོ་ཅིག་སྡུག་བསྔལ་འབྱུང་བྱེད་གྱུར་པའི་རྒྱུ་ས་བོན་འགྲོ་རྒྱུ་དེ་ཆོས་ཉིད་ཀྱི་བདེན་པ་རེད། དེ་ཅིག་གང་ཟག་ལ་རག་ལས་རྒྱུ་ཅིག་མ་རེད། ཆོས་ཉིད་ཁོ་རང་གི་མཐུ་ཡིན་དུས་གང་ལ་དེའི་སྟོབས་ཀྱིས་འགྲོ་དགོས་རྒྱུ་ཅིག་རེད། ཨེ་རེད། མེ་ཡིན་ནས་བཟུང་སྟེ་ཚ་པོ་ཡིན་པས་ཁྱབ་པ། ཆུ་ཡིན་ནས་བཟུང་སྟེ་བརླན་པ་ཡིན་པས་ཁྱབ་པ། འོ་དཔེ་དེ་དང་གཅིག་པ་རེད། དགེ་སྡིག་ས་བོན་ཅི་བཏབ་ན་འབྲས་བུ་སྐྱེ་རྒྱུ་ཡོད་པ་དེ་ཁོ་ཆོས་ཉིད་ཀྱི་བདེན་པ་དེ་དང་གཅིག་པ་རེད། དེ་ལྟར་སྡིག་པ་སྔར་བཞིན་བྱས་ཟིན་པའི་སྡིག་པ་ཐམས་ཅད་ཕར་སྦྱོང་བྱེད་གྱུར་པའི་གཉེན་པོ་གྱུར་པ་ལ། ད་ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་ལ་ཐབས་ཤེས་ཅིག་གཅིག་པོ་ཡོད་དགོས་པ་དེ་གཉེན་པོ་སྟོབས་བཞི་འདི་པོ་འདི་ཚང་བའི་སྟོབས་ཀྱི་སྒོ་ནས་བྱས་པའི་དགེ་བ་ཅིག་རེད་འདུག་མི་འདུག་ད་དེ་ལ་རག་ལས་ཏེ། སྟོབས་བཞི་པོ་ཚང་བའི་སྟོབས་ཀྱི་སྒོ་ནས་བྱས་པའི་དགེ་བ་ཅིག་རེད་འདུག་ན་དེ་སྡིག་སྒྲིབ་སྦྱོང་བའི་གཉེན་པོ་འདི་100%་འཇུག་གི་རེད་བསམ། འོ་སྟོབས་བཞི་པོ་དེ་ཚང་བའི་གི་དགེ་བ་དེ་རེད་མི་འདུག་ན་ནི་ད་ད་ལྟ་གོང་ནས་ཞུས་པ་ནང་གི་ཅི་འཁོར་གསུམ་འཁོར་བའི་གི་བདེ་འབྲས་ཀྱི་ས་བོན་བཏབ་པ་སོགས་ཕྱི་རོལ་མུ་སྟེགས་པ་ལ་ཡོད་པ་དེ་ལྟ་བུ་ཅིག་ནི་འགྱུར་དུ་འགྱུར་རེད་མ་གཏོགས་གྱུར་པའི་དེ་སྡིག་པ་བྱས་ཟིན་པ་དེ་ཕར་སྤོང་བྱེད་སྦྱང་སྦྱང་བྱེད་ཀྱི་གཉེན་པོ་དེ་འགྱུར་གི་མ་རེད་ཟེར་ནས། འོ་ད་ཐག་བཅད་དགོས་རྒྱུ་དེ་རེད། དེ་ཐག་བཅད་ཟིན་པ་དེའི་ཐོག་ནས་ད་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་འཇུག་དགོས་དུས། དེ་སྡིག་པ་སྦྱོང་བའི་ཆེད་དུ་ལ་ལྟུང་བཤགས་ཉམས་ལེན་བྱེད་འདི་སྦྱོང་ག་བྱེད་ཀྱི་ཡོད་དུས་དེ་དགོས་རྒྱུ་ངོ་མ་དེ་ད་དེ་སྟོབས་བཞི་དེ་ཚང་དུ་དགོས་ཀྱི་རེད། སྟོབས་བཞི་དེ་ཚང་ཚུལ་དེ་ཁ་སང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། དཀོན་མཆོག་གསུམ་ལ་ཕྱག་འཚལ། སྐྱབས་འགྲོ་བརྗོད་པ་སེམས་བསྐྱེད་བརྗོད་པ་དེ་ནས་བཟུང་དེ་ལ། ད་བདེ་གཤེགས་35་ལ་ཕྱག་འཚལ་བར་བྱ་བའི་ཡུལ་བདེ་གཤེགས་35་པོ་དེ་དག་ཐམས་ཅད་རྟེན་གྱི་སྟོབས། ད་སྔོན་བྱས་ཀྱི་སྡིག་པ་ཐམས་ཅད་ལ་འགྱོད་པ་ཚད་དང་ལྡན་པ་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོའི་སྟོབས་ཀྱི་སྒོ་ནས་དེ་གའི་ད་བཤགས་པ་བྱེད་དགོས་ཀྱི་ཡོད་རེད་བ། དེ་བཤགས་པ་དེ་ནི་ཕྱག་འཚལ་བ་བསྟན་ཏེ་ཕྱག་འཚལ་ཚུལ་དེ་ཡང་རང་གི་ལུས་འདི་ཡང་གྲངས་མེད་དུ་ཕར་སྤྲུལ་བ་ལ་སོགས་པའི་སྟོབས་ཀྱི་སྒོ་ནས་ད་ལུས་ཀྱི་སྒོ་ནས་ཕྱག་འཚལ་ཚུལ། ངག་གི་སྒོ་ནས་ཕྱག་འཚལ་ཚུལ། སེམས་ཀྱི་སྒོ་ནས་ཕྱག་འཚལ་ཚུལ་དེ་སོགས་དང་ཆ་ཚང་བ་གཅིག་གི་སྒོ་ནས་བདེ་གཤེགས་35་ལ་ཕྱག་35་འཚལ་རྒྱུ་ཡོད་པའི་ནང་ནས་ད་ང་རང་ཚོ་རིམ་པ་བཞིན་དུ་སླེབས་འོང་དུས་11་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ་གསུངས། ད་ཁ་སང་རིན་ཆེན་ཟླ་བ་དང་བརྒྱད། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། གཅིག་དྲི་མ་མེད་པ་ལ་ཕྱག་འཚལ་ལོ། གཉིས། དཔའ་སྦྱིན་ལ་ཕྱག་འཚལ་ལོ། གསུམ། དཔའ་སྦྱིན་ལ་ཚངས་པ་ལ་ཕྱག་འཚལ་ལོ། དང་བཞི། ཚངས་པས་བྱིན་ལ་ཕྱག་འཚལ་ལོ་ཟེར་གྱི་དེ་ལྔ་པོ་དེ། དམིགས་བསལ་གྱི་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་དུ་ལ་ད་མཚམས་མེད་པ་ལྔ། མ་བསད་པ་དང་ཕ་བསད་པ་དང་དགྲ་བཅོམ་པ་བསད་པ་དང་ད་དགེ་འདུན་འཁོར་ལོའི་དབྱེན་བྱེད་པ་དང་སངས་རྒྱས་ཀུན་ལ་ངན་སེམས་ཀྱི་ཁྲག་འབྱིན་པ་ཟེར་ནས་ད་སྡིག་པ་ཆེ་ཤོས་ཅིག་གི་ཚབས་ཆེན་གྱི་སྡིག་པ་ཆེ་ཤོས་ཅིག་གི་རྣམ་པ་ལྔ་དེ་བྱེད་རྒྱུ་ཡོད་པ་དེའི་རྣམ་པ་ལྔ་པོ་དེ་ཕར་སྦྱོང་བའི་གི་ཆེད་དུ་ལ་དམིགས་བསལ་གྱི་དེ་ནི་ཕྱག་འཚལ་དགོས་རྒྱུ་ཅན་གྱི་ཡིན་གསུངས། དེ་བདེ་གཤེགས་རྒྱལ་བ་རྣམ་པ་ལྔ་པོ་དེ་ནི་དམིགས་བསལ་གྱི་མཚམས་མེད་ལྔ་གི་སྡིག་པ་སྦྱོང་བའི་གི་དེ་གཉེན་པོ་ཡིན་གསུངས། དེ་གི་གཉེན་པོ་བྱེད་རྒྱུ་དང་མཚམས་མེད་ལྔ་གི་སྡིག་པ་རང་རང་སོ་སོ་སྦྱོང་བ་བྱེད་པའི་གི་འགན་འཁྲི་འདྲ་པོ་དེ་ལས་འགན་འདྲ་པོ་དེ་དེ་རྒྱལ་བ་རྣམ་པ་ལྔ་པོ་དེ་གི་ལས་འགན་འདྲ་པོ་རེད་གསུངས་ནས། འོ་ད་དེ་འདྲའི་གི་སྒོ་ནས་མར་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འདི་ནས་མར་ལ་ཕན་ཡོན་སངས་རྒྱས་ཐམས་ཅད་ཀྱི་མདོ་རྒྱུད་ནང་ལ་གསུངས་དགོས་པའི་གི་དོན་ནོར་འཁྲུལ་མེད་པ་ཅིག་ཚུར་གོང་སྒྲིག་བྱེད་དགོས་རྒྱུ་ཅན་གྱི་ནང་ནས་དེ་ནི་མར་ཕན་ཡོན་དང་བཅས་པ་ཁྱེད་རྣམ་པ་ནང་ཁ་སང་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ་གི་མཚམས་མེད་ལྔ་གི་ནང་མཚམས་མེད་དང་པོ་མ་བསད་པའི་སྡིག་པ་དག་པ་བྱེད་ཀྱི་རེད་གསུངས། གཉིས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ་ཟེར་གྱི་དེ་མཚམས་མེད་ལྔ་གི་ནང་ནས་རང་གི་ཕ་བསད་པའི་སྡིག་པ་འདག་པ་བྱེད་ཀྱི་རེད་གསུངས་རྒྱུ་ཅན་དེ་ཡན་ཆོད་དེ་ད་འགྲོ་ཚར་བ་རེད། དེ་ཡན་ཆོད་དེ་ད་13་ཕྱག་13་35་ཡོད་པའི་ནང་ནས་13་དང་ཕྱེད་ཀ་ཡོད་པའི་ནང་ནས་13་དང་པོ་དེ་འགྲོ་ཚར་བ་ཡིན་གསུངས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་དེ་དག་ནི་13་དང་པོའོ་གསུངས། ད་13་གཉིས་པ་འདི་ནས་མར་འགོ་བཙུགས་འགྲོ་རྒྱུ་ཅན་དེ་རེད། ད་མཚམས་མེད་ཀྱི་ལས་གསུམ་པ་སྦྱོང་བ་བྱེད་པའི་ཆེད་དུ། མཚམས་མེད་ཀྱི་ལས་གསུམ་པ་ནི་དགྲ་བཅོམ་པ་གསོད་པ་ཟེར་རྒྱུ་ཅན་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ནི་གཉིས་པོ་ཕྱག་འཚལ་བ་དེ་ག་རེ་ཟེར་ན་དཔའ་སྦྱིན་ལ་ཕྱག་འཚལ་ལོ་གསུངས་དགོས་རྒྱུ་ཅན་འོ་ད་དེ་རེད། ད་དེ་ཕྱག་འཚལ་35་ཡོད་པའི་ནང་ནས་དེ་12་པ་དེ་རེད་བ། དཔའ་སྦྱིན་ལ་ཕྱག་འཚལ་ལོ་གསུངས། འོ་ད་དེ་རེད། ཡང་13་གཉིས་པ་ནས་གསུངས། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་རེད་དགོས། འདི་ནས་ཕྱག་35་ཡོད་དུས་13་དང་ཕྱེད་ཀ་འཚལ་གྱི་ཡོད་རེད་བ། དེ་བཞིན་དུ་13་གྱི་ནང་ནས་13་གཉིས་པའི་ནང་ལ་མར་འཛུལ་དུས་དང་པོ། དེ་ནས་དཔའ་སྦྱིན་ནི་ཞེས་བྱ་བ་ལ་སོགས་པ་སྟེ་ཟེར་དུས་སོགས་གོང་ནས་དཔའ་སྦྱིན་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་འོ་ད་དེ་སོ་སོ་དགོས་རྒྱུ་དོན་དག་དེ་རེད། ད་དེ་བས་ཀྱི་ཡང་རྟེན་གྱི་ཕྱོགས་ནས་དཔའ་དང་ལྡན་པའི་བཤད་ན་དེ་བཞིན་གཤེགས་པ་དཔའ་སྦྱིན་དཀར་པོ། ཤིང་འབྲས། ཤིང་དཔའ་འབྲས་ཀྱི་སྡོང་བུ་ལོ་མ་འབྲས་བུ་དང་བཅས་པ་བསྣམས་པ་བཞུགས་ནས་སེམས་ཅན་གྱི་དོན་མཛད་པ་ཡིན་ལ་གསུངས། ད་དེ་འགྲེལ་པ་བྱེད་འོང་དུས་སངས་རྒྱས་དཔའ་སྦྱིན་ལ་ཕྱག་འཚལ་ལོ་ཟེར་ནས་ད་ཤཱཀྱ་ཐུབ་པའི་མིང་བཏགས་རྒྱུ་རེད་བ། དཔའ་སྦྱིན་ཟེར་མཁན་དེ་ད་གང་ན་བཞུགས་བསྡད་ཡོད་རེད་ཟེར་ན། ད་ཁ་སང་གོང་ནས་ག་རེ་གསུངས་སོང་། དྲི་མ་མེད་པ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ནི། ད་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་ནས་ད་མཚམས་མེད་ལྔ་གི་ནང་ནས་མཚམས་མེད་དང་པོ་མ་བསད་པའི་གི་སྡིག་པ་སྦྱོང་བའི་ཆེད་དུ་ལ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ། ད་ཡ་གི་དུས་ནམ་རྒྱུན་ལོངས་སྐུ་གི་ཞིང་ཁམས་ན་དེ་བཞུགས་ས་གི་ས་ཕྱོགས་འདྲ་པོ་གང་ན་རེད་ཟེར་ན་བྱང་ཤར་གྱི་གི་མཚམས་ལ་ཡོད་རེད་གསུངས་ཏེ་བྱང་དང་ཤར་གཉིས་ཀྱི་མཚམས་དེ་ཡོད་གསུངས་དགོས་རྒྱུ་ཅན་དེ་རེད་བ། བྱང་ཤར་གྱི་མཚམས་ལ་ཡོད་གསུངས་བཞག་པ་དེ་བཞིན་དུ། དེ་ནས། མ་བསད་པའི་སྡིག་པ་འདག་པ་བྱེད་པའི་ཆེད་དུ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། ཕ་བསད་པའི་སྡིག་པ་འདག་པ་བྱེད་པའི་ཆེད་དུ་ལ་དེ་དྲི་མ་མེད་པ་ལ་ཕྱག་འཚལ་ལོ་གསུང་གི་དེ། དྲི་མ་མེད་པ་ཟེར་མཁན་དེ་ཡང་དེ་གི་གང་ན་བཞུགས་བསྡད་ཡོད་རེད་ཟེར་དུས་ད་ཁ་སང་གོང་ནས་བྱང་ཤར་གྱི་མཚམས་རིན་ཆེན་ཟླ་བ་བཞུགས་བསྡད་པའི་གི་མར་འོག་གི་ཞབས་ལ་མར་ཡོད་གསུངས། དེའི་འོག་ཏུ་དེ་ཐལ་བས་ཁྱབ་པའི་ཞིང་ན་ཡོད་གསུངས་ཨེ་མི་གསུངས། དེ་གསུངས་པ་ནང་བཞིན་བྱས་ནས་དེ་ནི་དེ་བས་ཀྱི་སྟེང་གི་ཕྱོགས་གསུངས་རེད། ད་དེ་བས་སྟེང་གི་ཕྱོགས་ཟེར་དུས་མདོར་ན་ཕྱོགས་དེ་དེ་ནི་ཡ་གི་གི་བྱང་ཤར་གཉིས་ཀྱི་མཚམས་ཡིན་པ་གང་ཞིག་ལ། དེ་ཡར་སྟེང་གི་ཕྱོགས་ཡར་ནང་གི་སྟེང་ཟེར་དགོས་རེད། ད་ཅི་ཡར་འཕགས་སེང་གི་སྟེང་དུ་ན་ལ་ཕྱོགས་བཅུ་ནང་གི་ནང་ནས་ནི་བྱང་དང་ཤར་གཉིས་ཀྱི་མཚམས་ཀྱི་དེ་ཡར་མཐོ་ས་འདྲ་ཅིག་ལ་དེ་འདྲ་ཅིག་གི་ཞིང་ཁམས་ཅིག་ཡོད་བསམ། དཔའ་བྱིན་བཞུགས་ས་ཞེས་པའི་གི་གནས་དེ་ལ་སྟེང་གི་ཕྱོགས་ནས། དེ་ལྷོ་ཕྱོགས་དཔལ་དང་ལྡན་པའི་ལྷོ་ཕྱོགས་ན་སྟེང་གི་ཕྱོགས་ནས་དཔལ་དང་ལྡན་པའི་ཞིང་གསུངས། ད་སྟེང་གི་ཕྱོགས་ནས་དཔལ་དང་ལྡན་པའི་ཞིང་ཟེར་ན་ལྷོ་ཕྱོགས་དཔལ་ལྡན་གྱི་ཞིང་ན་ལྷོ་ཕྱོགས་ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་ཧ་ལམ་དེ་ཡིན་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། ད་དེ་བྱང་ཤར་གཉིས་ཀྱི་མཚམས་ཀྱི་དེ་བས་ཀྱི་སྟེང་ཡིན་གསུངས་ཏེ་བྱང་ཤར་གཉིས་ཀྱི་མཚམས་ཀྱི་སྟེང་དེ་རེད་འདུག་དུས་དེ་ཡིན་དུས་ནི་ཕལ་ཆེར་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ཟེར་ཏེ་ད་ལྟ་དཔལ་ལྡན་ལ། ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་དེ་ཡང་མི་བསྡད་པའི་བཟོ་འདྲ་ཅིག་ཨེ་རེད། ཧ་ལམ་དེ་དང་ཕྱོགས་མཚུངས་པ་ཅན་ཅིག་གི་མདོར་ན། ཤར་བྱང་གཉིས་ཀྱི་བྱང་ཤར་གཉིས་ཀྱི་མཚམས་ཀྱི་ཕྱོགས་ཀྱི་ཡར་ནང་གི་སྟེང་ནས་ཡར་མཐོ་ས་ཅིག་ལ་ཡོད་པའི་བཟོ་འདྲ་ཅིག་ཨོ་ད་དེ་འདྲའི་སྐབས་དཔལ་མགོན་འཕགས་པ་ཀླུ་སྒྲུབ་གསུང་སྟངས་དེ་རེད། སྟེང་གི་ཕྱོགས་ནས་དཔལ་དང་ལྡན་པའི་ཞིང་གསུངས། ད་དཔལ་དང་ལྡན་པའི་ཞིང་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་དུ་མེད་ཅེས་པ་རེད་དེ་འདུག་ད་དཔལ་དང་ལྡན་པའི་ཞིང་མ་ཡིན་པ་དེ། ལོངས་སྐུའི་ཞིང་ཁམས་ལ་རྩ་ནས་མེད་པ་རེད། ང་རང་ཚོ་གི་སྔ་མ་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་ནས་སློབ་སྦྱོང་བྱེད་པའི་སྐབས་སུ་ཡང་ད་ལོངས་སྐུའི་ཞིང་ཁམས་ཐམས་ཅད་ནང་ནས་ལོངས་སྐུའི་ཞིང་ཁམས་གཞན་དག་ཐམས་ཅད་ལ་ས་དང་པོ་གི་རྟོགས་པ་མེད་མཁན་ཐམས་ཅད་གཏན་ནས་བཤད་ཐུབ་ཀྱི་མ་རེད་གསུངས། ལོངས་སྐུ་གི་གདུལ་བྱ་འགྱུར་ཐབས་རྩ་ནས་ཡོད་ནི་མ་རེད་གསུངས། ལོངས་སྐུ་གི་གདུལ་བྱ་འགྱུར་བར་བྱེད་པ་ལ་ཐ་མ་མ་མཐའ་ལ་ས་དང་པོ་མཐོང་ལམ་རྟོགས་པ་རང་རྒྱུད་བཤད་ནས་འཕགས་པ་ས་ཐོབ་ཚར་མཁན་གྱིས་མ་གཏོགས་དེ་སྐྱེ་བ་ལེན་གདུལ་བྱ་བྱེད་ཐུབ་ཀྱི་མ་རེད་གསུངས། འོ་ད་དེ་བྱེད་ཐུབ་མཁན་གྱི་ཞིང་ཁམས་གཅིག་ཡོད་པ་དེ་ནི་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཁོ་ན་རེད། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་པའི་གདུལ་བྱ་ཁོ་ན་རེད་ཟེར། ད་ང་རང་ཚོ་གི་བདེ་བ་ཅན་གྱི་ཞིང་ཁམས་བཤད་སླ་བའི་གི་ཁྱད་ཆོས་བཤད་ནས་ཕྱིར་མི་ལྡོག་པའི་ཁྱབ་པ་ཡོད་པའི་ཁྱད་ཆོས་ཟེར། ད་ང་རང་ཚོ་ངོ་སྤྲོད་རྣམ་པ་མང་པོ་ཅིག་བཤད་བསྡད་པ་འོ་ད་དེ་དང་ལྡན་པ་ཅན་གྱི་ཡིན་དུས་ད་སྐྱེ་བ་དང་ལས་སླ་ཤོས་ཡིན་མཁན་སོ་སོ་སྐྱེ་བོ་འཆིང་བ་ཀུན་ལྡན་གྱི་གང་ཟག་ད་རུང་བཤད་ཆོག་ས་ཡིན་པ་དེ་ནི་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ་ད་སྡུག་ཤོས་ཟེར་དགོས་ན་དམའ་ཤོས་དམན་ཤོས་ལས་སླ་ཤོས་འདྲ་ཅིག་རེད་དེ། དེ་ན་བཤད་ཚར་ནས་བཟུང་སྟེ་ད་དཔལ་དང་ལྡན་པ་ཟེར་མཁན་ཅིག་གིས་ད་ཅི། ཡ། བདེ་སྐྱིད་ལོངས་སྤྱོད་ཁོ་ན་ལྡན་བསྡད་པ་ཅིག་མ་གཏོགས་སྡུག་བསྔལ་ཟེར་བའི་གི་མིང་ཙམ་ཡང་མི་གྲགས་གསུང་དགོས་ཚུལ་ཅན་གྱི་ཡིན་དུས་དེ་ལོངས་སྐུའི་ཞིང་ཁམས་གཞན་དག་ཐམས་ཅད་ལ་དེ་ལས་ཀྱང་ལྷག་པ་སྨོས་ཅི་དགོས་ཏེ་སོ་སོ་སྐྱེ་བོའི་གང་ཟག་རྩ་ནས་མེད་པ་འཕགས་པ་ཁོ་ན་སྐྱེ་ས་བྱེད་པའི་གནས་རྐྱང་རྐྱང་ཡིན་དུས་དེ་དཔལ་དང་ལྡན་པ་བདེ་སྐྱིད་ལོངས་སྤྱོད་དང་ལྡན་དགོས་པའི་ཞིང་ཁམས་ཡིན་པ་དང་བརྒྱ་ཆ་100་རེད། དེ་ད་མིང་དེ་ལ་དཔལ་དང་ལྡན་པའི་ཞིང་ཁམས་ཟེར་མཁན་ཅིག་ཡོད་རེད། འོ་ད་དེ་ཕྱོགས་ན་ཡོད་གསུངས། ད་ནམ་རྒྱུན་དཔལ་ཞིང་ཟེར་མཁན་དེ་ལོངས་སྐུ་དེ་ལོངས་སྐུའི་ཞིང་ཁམས་དེ་ན་ལ་བཞུགས་བསྡད་ཡོད་པ་ཡིན་ན་ཡང་། དེ་ཤཱཀྱ་ཐུབ་པ་གིས་ད་ད་ལྟ། བྱང་ཆུབ་སེམས་དཔའི་གི་རིགས་ཅན། འོ་ད་མི་ཤི་ཤོར་མཁན་ཅིག་གི་35་པོ་གི་མི་སྡིག་སྦྱོང་བ་བྱེད་པའི་ཆེད་གཙོ་བོ་ཡར་གསོལ་བ་བཏབ་དགོས་པ་དེ་གི་དོན་དུ་གཙོ་བོ་གསུངས་བཞག་པ་དེ་ཁོ་ན་མ་རེད་དེ། དེ་འཇིག་རྟེན་མི་གི་གདུལ་བྱ་ཐམས་ཅད་མི་ཡི་སྡིག་སྒྲིབ་སྦྱོང་བ་བྱེད་པའི་དོན་དུ་ལ་དེ་ཞིང་ཁམས་མི་ཡི་གི་ཞིང་ཁམས་ལ་ད་མི་མ་གདན་འདྲེན་ཞུས་ག་ཚོད་རེད། མིའི་ཞིང་ཁམས་ཟེར་འདུག་ཅིག་ཅན་དེ་ནི་ལོངས་སྐུའི་ཞིང་ཁམས་མ་རེད། སྤྲུལ་སྐུའི་ཞིང་ཁམས་ཡིན་དུས་སྤྲུལ་སྐུའི་ཞིང་ཁམས་འདི་ན་ལ་ལོངས་སྐུ་ཐམས་ཅད་མར་བྱོན་འོང་ན་དེ་སྤྲུལ་སྐུ་ཚིག་གི་ཚུལ་བཟུང་ནས་ད་མགོ་དང་དབུ་རིས་བྱས་ནས་ཨེ་རེད། ལོངས་སྤྱོད་རྫོགས་སྐུ་རྒྱན་ཆ་13་ཟེར་བ་ནང་གི་དབུ་རྒྱན་མགོ་རྒྱན་ཕྱག་གདུབ་ཞབས་གདུབ་སྐུ་རིང་སོར་གདུབ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ད་རྒྱལ་བ་ལོངས་སྐུ་གི་རྒྱན་ཆ་13་དེ་ཕར་བཞག་ནས་དེ་ཐུགས་རྗེ་སྤྲུལ་སྐུ་གཅིག་གི་ཆ་ལུགས་བཞག་ནས་ཉན་ཐོས་ཀྱི་དགེ་འདུན་དང་དགེ་སློང་གཅིག་ཡིན་པའི་ཚུལ་བྱས་ནས་དེ་ཤཱཀྱ་ཐུབ་པ་ཁོང་རང་འདྲ་བོ་ཞིག་དེ་ཕེབས་འོང་གི་ཡོད་རེད་བ། ཆོས་གོས་རྣམ་གསུམ་སོགས་ཀྱི། སེམས་གཏད་མེད་གསུངས་པ་ནང་བཞིན་བྱས་ནས་དེ་ཕེབས་འོང་གི་ཡོད་རེད། དེ་ཡིན་དུས་ད་མར་གདན་འདྲེན་ཞུ་འོང་དུས་ད་བྱ་རྒོད་ཕུང་པོའི་རི་གི་ཉེ་འདབས་རྒྱལ་པོའི་ཁབ་ན་དེ་ནས་ཡར་གདན་འདྲེན་ཞུ་རྒྱུ་ཡིན་གསུངས་སོང་། ད་རྒྱལ་པོའི་ཁབ་ན་དེ་ཤཱཀྱ་ཐུབ་པ་གཙོ་བོ་ལ་བཞུགས། དེ་དེ་ཡར་བདེ་གཤེགས་34་པོ་གཞན་དག་ཐམས་ཅད་ཀྱི་འཁོར་གྱིས་བསྐོར་འོང་དུས། དེ་བྱང་ཕྱོགས་ཙམ་དུ་ཡོད་གསུངས་ཏེ་ད་ཐང་ཀ་འདྲ་བོ་བྲིས་ན་འདྲ་རང་གི་དམིགས་ཡུལ་མདུན་གྱི་ནམ་མཁའ་གི་གནས་སུ་ལ་ད་སྒོམ་དགོས་ཀྱི་ཡོད་ནའང་འདྲ་སྟེ། ད་མདོར་ན་ཅིག་བྱང་ཤར་གཉིས་ཀྱི་མཚམས་ཀྱི་ཡར་མཐོ་ས་འདྲ་བོ་ཅིག་འདི་ཡར་མཐོ་ས་གི་གནས་དེ་ག་ཡ་ཅིག་ལ་ད་ཤཱཀྱ་ཐུབ་པ་གི་ཞལ་ཚུར་གཟིགས་ཏེ་ཡོད་པའི་གི་པུས་མོ་གཡས་པ་གི་ཤར་བྱང་གཉིས་ཀྱི་མཚམས་ཟེར་དུ་པུས་མོ་གཡས་པའི་གི་ཐད་ཀྱི་ཡར་ཅིག་མཐོ་ས་འདྲ་བོ་ཅིག་ལ་དེ་ནས་དམིགས་པ་བཟུང་དེ་ན་བཞུགས་ཏེ་ཡོད་བསམ་པ་ལྟ་བུ་དེ་བྱས་བསྡད་ན་དེ་ཆོག་བསྡད་རྒྱུ་ཅིག་གི་གནད་འགག་འོ་དེ་རེད། ལོངས་སྐུའི་ཞིང་ཁམས་ལ་བསམ་གཏོང་དགོས་ན་འོ་བྱང་ཕྱོགས་ད་ཡར་མཐོ་ས་དཔལ་དང་ལྡན་པའི་ཞིང་ཁམས་ན་དུས་ནམ་རྒྱུན་དེ་ན་བཞུགས་ཏེ་ཡོད་བསམ། ཡིན་ན་བཞུགས་པའི་ཚེ་ན་ལོངས་སྐུ་གི་རྒྱན་ཆས་དང་སྤྲས་ཤིང་ལོངས་སྐུ་གདུལ་བྱ་འདུལ་བའི་ཆེད་དུ་ལ་ལོངས་སྐུ་ཚད་ལྡན་ཞིག་བཞེངས་ཏེ་ཡོད་རེད་གོ། ཡང་དེ་གཉིས་ཁ་ཁ་རེད། སྤྲུལ་སྐུའི་ཞིང་ཁམས་སླེབས་འགྲོ་དུས་སྤྲུལ་སྐུའི་ཆ་བྱད་ཞིག་ཕེབས་ཡོང་གི་ཡོད་པ་དེ་རེད། ལྟུང་བཤགས་ཀྱི་ལྷ་དེ་ཚོ་ཐམས་ཅད་ཚང་མ་དབུ་རིས་རེད་འདུག་བ། ཞིང་ན་སོང་དེ་བཞིན་གཤེགས་པ་དེ་དཔའ་ཞིང་སོང་རེད།